ད་དེ་རིང་ལ་དྭགས་ཀྱི་ཁོར་ཡུག་སྲུང་སྐྱོབ་པ་དང་དེ་ནས་རང་སྐྱོང་འཐབ་རྩོད་པ་སྐད་གྲགས་ཅན་གྱི་བསོད་ནམས་དབང་ཕྱུག་འཛིན་བཟུང་བྱས་ཚར་ཤག་ད་ཁོ་རང་འཛིན་བཟུང་བྱས་ལས་གཞུག་ལ་དེ་འདྲ་ལ་དྭགས་ལ་ཨིན་ཊར་ནེ་ཊི་དེ་འདྲ་མི་འདུག་ཚང་མ་བཀག་ཚར་འདུག་ཟེར་གྱི་འདུག་དེ་ནས་འདི་ལ་དྭགས་ཀྱི་རྒྱལ་ས་གླེ་ཡིན་པ་ཡིན་ནའང་མི་ལྔ་ལས་ལྷག་གི་འགྲོ་མི་ཆོག་པ་དེ་འདྲ་བཟོས་འདུག་ཟེར་གྱི་འདུག་དེ་ཙམ་དུ་མ་ཟད་ལ་དྭགས་ཀྱི་དབུ་ཁྲིད་དང་དེ་ནས་རྒྱ་གར་དབུས་གཞུང་གི་གནད་ཡོད་ཀྱི་མི་སྣ་དེ་ཚོ་ཐུག་ནས་ཁོས་ད་ཞི་བ་གི་གྲོས་མོལ་ཡག་པོ་ཅིག་བྱེད་ཡག་གི་ཁོ་རང་ཚོས་འཆར་གཞི་སྒྲིག་གི་འདུག་ཞི་མོལ་དེ་ཡག་པོ་ཅིག་ཡོང་ཡག་གི་རེ་བ་དང་སྨོན་ལམ་ཡོད། དེ་ནས་འདི་ལ་དྭགས་ཀྱི་ད་ལྟ་ཁོ་རང་ཚོ་ལ་རང་སྐྱོང་བཙུགས་དགོས་ཡག་གི་གནད་འགག་དེ་ག་རེ་རེད་ཟེར་བ་ཡིན་ན། སྤྱིར་བཏང་ཁོ་རང་ཚོས་2019ལོའི་ཀ་ཤི་མིར་ནས་ཁོ་རང་ཚོ་ལོགས་ཀ་ཐོན་ནས་དེ་ནས་རྒྱ་གར་གཞུང་འཛིན་ཚོགས་པ་BJPགི་ཁོ་རང་ཚོ་ལ་རང་སྐྱོང་སྤྲད་ཀྱི་ཡོད་མདོག་མདོག་གི་རྣམ་པ་བསྟན་འདུག་བ། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོས་ད་རང་སྐྱོང་སྤྲད་ཀྱི་འདུག་བསམ་ནས་ཁོ་རང་ཚོས་དགའ་ཐག་ཆོད་ནས་རེ་བ་ཞིག་བརྒྱབ་བཞག་ཡིན་པ་ཡིན་ནའང་རེ་བ་བརྒྱབ་པ་ནང་བཞིན་དུ་ཁོ་རང་ཚོ་ལ་གྲུབ་འབྲས་མ་བྱུང་བ་བྱས་ནས་རང་སྐྱོང་ད་ལྟ་ཡིན་པ་ཡིན་ནའང་རག་མི་འདུག་སྤྱིར་བཏང་ང་དེ་རྒྱ་གར་དབུས་གཞུང་དང་ལ་དྭགས་བར་ལ་སྤྱིར་བཏང་ང་ད་ཞི་བ་གི་གྲོས་མོལ་མང་པོ་བྱས་བཞག་ཡིན་པ་ཡིན་ནའང་དོན་འབྲས་ལྡན་པ་གི་ལ་དྭགས་ལ་རང་སྐྱོང་ཐོབ་ཡག་གི་འདི་འདྲ་གི་གནས་ཚུལ་ཅིག་བྱུང་མི་འདུག་ད་རང་སྐྱོང་མ་ཐོབ་པ་ཡིན་ན་དེ་ནས་ལ་དྭགས་དེ་ཚོས་སེམས་ཁྲལ་ཞེ་པོ་ཅིག་བྱེད་ཀྱི་འདུག་བྱེད་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། ད་ལྟ་ལ་དྭགས་ནང་ལོགས་ལ་སྔོན་མ་དང་མ་འདྲ་བ་སྤྱིར་བཏང་བ་ད་ཕྱི་ལོགས་ནས་མི་དེ་ཚོ་ཡོང་ནས་ལས་ཀ་ལས་ཆོག་པ་གི་དེ་འདྲ་གི་ད་ཁྲོམ་ར་གི་སྒོ་ཕྱེ་འདུག་བ། དེ་མིང་ལ་རྩ་ཁྲིམས་370ཟེར་གྱི་འདུག་དེ་དོན་དག་དེ་ག་རེ་རེད་ཟེར་བ་ཡིན་ན། ལ་དྭགས་ལ་སྔོན་མ་ནས་ཡོད་པ་གི་སོ་སོ་གི་ཁྲོམ་ར་དང་སོ་སོ་གི་ས་ཆ་གི་བདག་དབང་ཡོད་པ་དེ་མེད་པ་བཟོ་ཡག་གི་དེའི་ཁྲིམས་ལུགས་དེ་རེད་ཤག་སྔོན་མ་ལ་དྭགས་ཀ་ཤི་མིར་འོག་ནས་ཡོད་པ་ཡིན་དུས་ཀ་ཤི་མིར་ལ་དམིགས་བསལ་གྱི་རང་སྐྱོང་གི་ཐོབ་ཐང་དེ་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ལ་དྭགས་ནང་ལོགས་ལ་ཕྱི་ལོགས་ནས་རྒྱ་གར་གྱི་ས་ཁུལ་གཞན་པ་ནས་ལ་དྭགས་ནང་ལོགས་ལ་ཡོང་ནས་ཚོང་རྒྱག་དང་ཚོང་ཁང་བྱེད་ཡ་དེ་ཚོ་ཚང་མ་ལ་དམ་དྲག་བཞག་གི་ཡོད་རེད། ལས་སླ་པོ་ཡོད་མ་རེད། གཞན་པ་དགོས་མ་རེད། ང་ཚོ་བོད་པ་དེ་བ་ལ་དྲག་སེལ་གཏོང་མཁན་དང་སྣེ་ཤན་པ་ཞིག་ན་ཆོག་གི་ཡོད་མ་རེད། ཊུ་རི་སི་ཊི་གའི་ཌི་ཡོད་བ། དེ་འདྲ་སྔོན་མ་2005་6་དེ་བ་ལ་བྱེད་ཆོག་གི་ཡོད་མ་རེད། ཡིན་པ་ཡིན་ནའང་2019རྗེས་ནས་གནས་སྟངས་དེ་བ་ལ་འགྱུར་བ་འགྲོ་འདུག་ཟེར་གི་འདུག་ག་རེ་ཟེར་བ་ཡིན་ན་དེང་སང་ཡིན་པ་ཡིན་ན་སྤྱིར་བཏང་བ་རྒྱ་གར་གྱི་ས་ཁུལ་གཞན་པ་དེ་བ་ལ་མི་དེ་ཚོ་ཡོང་ནས་ལ་དྭགས་ནང་ནས་ཚོང་ཁང་རྒྱག་དང་དེ་ནས་གཏེར་ཁ་སྔོག་འདོན་བྱེད་ཡ་གང་ལྟར་ཀྱང་ཁྲོམ་ར་གི་སྒོ་དེ་ཕྱེ་ཚར་རེད་ཟེར་གི་འདུག་དེ་ཕྱེ་ཚར་བ་ཡིན་ན་དེ་ནས་ལ་དྭགས་ཁོ་རང་ཚོ་ག་རེ་དྲག་གི་འདུག་ཟེར་བ་ཡིན་ན། ད་ཁོ་རང་ཚོའི་ས་གནས་ཀྱི་མི་འབོར་ཞེ་པོ་ཅིག་མང་པོ་མ་རེད་བ། བཀའ་བརྒྱུད་དང་ལ་དྭགས་གཉིས་ཆ་བསྡོམས་པ་ཡིན་ན་ཡང་ཁོ་རང་ཚོ་ལ་མི་འབུམ་3མ་ཞིག་མི་འདུག་བ། དེ་ནང་ལོགས་ནས་ལ་དྭགས་ཁོ་རང་ཚོ་ལ་མི་འབུམ་གཅིག་དང་ཁྲི་དྲུག་དེ་འདྲ་ཡོད་ས་རེད། དེ་ནས་འདི་བཀའ་བརྒྱུད་ལ་དེ་ལ་མི་འབུམ་གཅིག་དང་ཁྲི་བཞི་འདུག་བ། མཉམ་པོ་གི་བསྡོམས་པ་ཡིན་ན་འབུམ་3དེ་འདྲ་འདུག་བ། བཀའ་བརྒྱུད་ཡིན་པ་ཡིན་ན་མང་ཆེ་ཤོས་ཁ་ཆེ་རེད་ཤག་ཡིན་པ་ཡིན་ན་ལ་དྭགས་ཀྱི་ས་ཆ་ནང་ལོགས་ནས་ཁོ་རང་ཚོ་ལ་ས་ཆ་དེ་ལ་དྭགས་ཀྱི་ས་ཆ་བརྒྱ་ཆ་7གིས་བགོས་པ་ཡིན་ན་ནང་ལོགས་ནས་སྐར་མ་གཅིག་མ་ཞིག་མི་འདུག་ཡིན་པ་ཡིན་ན་ལ་དྭགས་ཀྱི་མི་འབོར་གྱི་ཕྱེད་ཀ་ཙམ་ཞིག་ཕལ་ཆེར་དེ་བ་ལ་འདུག་ཡོད་དགོས་ཡ་ཡང་ཁ་ཆེ་དེ་ཚོས་སྤུ་གུ་ཞེ་པོ་བཟོ་གི་འདུག་བ། བཀའ་བརྒྱུད་ཡིན་པ་ཡིན་ན་མང་ཆེ་ཤོས་དེ་སྤྱིར་བཏང་བ་འདི་ཤི་ཡ་ཁ་ཆེ་རེད་ཟེར་གི་འདུག་བཀའ་བརྒྱུད་ནང་ལོགས་ནས་ཀྱི་མི་དེ་ཚོས་སྐད་ཆ་ག་རེ་བཤད་གི་འདུག་ཟེར་བ་ཡིན་ན་ལ་དྭགས་ཁུལ་དང་དེ་ནས་ཨུར་དུ། དེ་ནས་བྷ་ཏིས་ཏན་ད་དེ་སྐད་ཆ་དེ་བཤད་གི་འདུག་ཟེར་གི་འདུག་དེ་ནས་བོད་སྐད་བཤད་གི་ཡོད་རེད་ཟེར་གི་འདུག་དེ་ནས་བོད་ཀྱི་ཤི་ཉ་དེ་ཚོ་ཚང་མ་བཤད་གི་ཡོད་རེད་ཟེར་གི་འདུག་ཡིན་པ་ཡིན་ན་ཁོ་རང་ཚོ་གཞུང་འབྲེལ་གྱི་ཡི་གེ་དེ་དབྱིན་ཇི་རེད་ཤག་གང་ལྟར་ཀྱང་དེ་ཚོ་ཚང་མ་བཤད་ཀྱི་ཡོད་རེད་ཟེར་གྱི་འདུག་ཡིན་པ་ཡིན་ན་ཁོ་རང་ཚོ་གཞུང་འབྲེལ་གྱི་ཡི་གེ་དེ་དབྱིན་ཇི་རེད་ཤག་ཁོ་རང་ཚོ་ལ་མི་འབུམ་གཅིག་དང་ཁྲི་བཞི་ཡོད་པ་ནང་ལོགས་འདི་གི་ཁྲི་གཅིག་དང་སྟོང་ཕྲག་དྲུག་དེ་གྲོང་ཁྱེར་ནང་ལོགས་ལ་བསྡད་ཀྱི་འདུག་གཞན་པ་ཚང་མ་འོ་དེ་གྲོང་གསེབ་ནས་གི་བསྡད་ཀྱི་འདུག་ལ་དྭགས་ཀྱི་འོག་ནས་གི་མི་འབུམ་3ཡོད་ཀྱི་ཡོད་རེད། དེའི་ནང་ལོགས་ནས་གི་བརྒྱ་ཆ་གི་46དེ་ཤི་ཡ་ཁ་ཆེ་བ་རེད་འདུག་དེའི་ནང་ལོགས་ནས་གི་བརྒྱ་ཆ་40ཐམ་པ་དེ་ད་ནང་པ་རེད་ང་ཚོ་བོད་པ་གི་སངས་རྒྱས་ཆོས་ལུགས་རེད། དེའི་ནང་ལོགས་ནས་གི་བརྒྱ་ཆ་གི་12དེ་ཧིན་དུའི་ཆོས་ལུགས་པ་རེད་ཤག་ཡིན་པ་ཡིན་ནའང་དེང་སང་འདི་རྒྱ་གར་གི་ཁྲིམས་ལུགས་གསར་པའི་འོག་ནས་གི་ལ་དྭགས་ལ་རང་སྐྱོང་སྤྲོད་ཀྱི་ཡོད་མ་རེད། དབུས་གཞུང་གི་ཁ་ཐུག་གི་སྟངས་འཛིན་ཡོད་པའི་དབང་གིས་ལ་དྭགས་ནང་ལ་ཧིན་དུ་གི་ཆོས་མང་པོ་ཞེ་པོ་ཅིག་སྤེལ་གི་འདུག་ཧིན་དུ་གི་ལྷ་ཁང་ཆེན་པོ་གཉིས་རྒྱག་ཡག་གི་དེ་འདྲ་གི་གནས་ཚུལ་བྱུང་ནས་གི་རྙོག་དྲ་ལངས་པ་དང་དེ་འདྲ་བྱུང་གི་ཡོད་རེད་ཟེར་གི་འདུག་དེ་འདྲ་ཡིན་པ་སོང་ཙང་ལ་དྭགས་ཁོ་རང་ཚོས་ད་རྒྱ་གར་གཞུང་ལ་རེ་བ་ག་རེ་གཏོང་གི་ཡོད་རེད་ཟེར་བ་ཡིན་ན། རྒྱ་གར་གི་རྩ་ཁྲིམས་ལེའུ་དྲུག་པ་འོག་ནས་ཡོད་པ་གི་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་དེ་ཡིན་གཅིག་མིན་གཉིས་ཀྱི་སྤྲད་རོགས་གནང་ཟེར་ནས་ཁོ་རང་ཚོས་རེ་བ་རྒྱག་གི་འདུག་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་དེ་ག་རེ་རེད་ཟེར་བ་ཡིན་ན། ཁོ་རང་ཚོ་ལ་འཛིན་སྐྱོང་བཀའ་ཤག་དང་། དེ་ནས་ཁྲིམས་བཟོ་ལྷན་ཁང་། དེ་ནས་ཁོ་རང་ཚོ་ལ་དེ་ཁྲིམས་ཞིབ་ཁང་གསུམ་ཆ་དགོས་པ་ཙམ་ཞིག་མ་ཟད། སོ་སོ་གི་དཔལ་འབྱོར་གྱི་བདག་དབང་སོ་སོ་ལ་དབང་བ་གི་ཁྲིམས་ལུགས་དེ་དགོས་ཀྱི་འདུག་ཟེར་ནས་ཁོ་རང་ཚོས་འཐབ་རྩོད་བྱེད་ཀྱི་འདུག་དེ་འདྲ་བ་ཡིན་པ་ཡིན་ན་སྤྱིར་བཏང་རྒྱ་གར་གྱི་བཅའ་ཁྲིམས་ལེའུ་དྲུག་པ་འོག་ནས་ཁོ་ཡོད་རེད་ཟེར་གྱི་འདུག་ལེའུ་དྲུག་པ་འོག་ནས་ཁོ་རྒྱ་གར་གྱི་སྤྱིར་བཏང་ས་གནས་ཁག་ཅིག་ལ་སྤྲད་བཞག་ཨ་སམ་དང་དེ་ནས་མ་ག་ལ་ཡ། མ་སུ་རི་དེ་ཚོ་ཚང་མ་ལ་ཡང་ཁོ་རང་ཚོ་ལ་དེ་རང་སྐྱོང་གི་ས་ཁུལ་དུ་སྤྲད་འདུག་ཟེར་གྱི་འདུག་ཐོབ་ཐང་དེ། དེ་ནས་པན་ཇབ་ཡིན་ན་སྤྲད་ཡོད་ཟེར་གྱི་འདུག་དེ་འདྲ་ཡིན་པ་སོང་ཙང་ལ་དྭགས་ས་མཚམས་ཡིན་པ་ཡིན་ནའང་ད་ལྟ་དེ་པན་ཇབ་དེ་ཚོ་ཚང་མ་ས་མཚམས་འཁེལ་གྱི་ཡོད་རེད་པ། ཡིན་པ་ཡིན་ནའང་སྤྲད་ཡོད་རེད། ཐ་ན་སི་ཀིམ་ལ་ཡང་སྤྲད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་མ་མཐའ་ཡང་སི་ཀིམ་ལ་ག་རེ་རག་པ་དེ་ལ་དྭགས་ལ་རག་ཡ་གི་ད་ལྟ་ཁོ་རང་ཚོས་རེ་བ་རྒྱག་གི་འདུག BJP་གི་ནང་ལོགས་ནས་གི་དཔོན་པོ་ཁག་ཅིག་ཡིན་པ་ཡིན་ནའང་དེའི་ལྟ་བ་དེ་ལ་རྒྱབ་སྐྱོར་བྱས་ནས་གི་ལ་དྭགས་ལ་སྤྱིར་བཏང་རང་སྐྱོང་སྤྲད་ཡ་གི་འདོད་པ་འདུག་ཟེར་གྱི་འདུག་ཡིན་པ་ཡིན་ནའང་ཁག་ཅིག་ལ་འདོད་པ་མེད་ནས་ད་ལྟ་བར་དུ་འགག་བསྡད་ཡོད་རེད་པ། གང་ལྟར་ཀྱང་ཕྱོགས་གཉིས་ཆ་གི་འདོད་པ་ཚིམ་པ་གི་ཏན་ཏན་གི་ལམ་ཁ་ཡག་པོ་ཅིག་རག་ཡ་གི་རེ་བ་དང་སྨོན་ལམ་ཡོད། ལ་དྭགས་ཡིན་པ་ཡིན་ན་ཁོ་རང་ཚོས་སེམས་ཁྲལ་ག་རེ་བྱ་གི་འདུག་ཟེར་བ་ཡིན་ན། ད་ལྟ་རྒྱ་གར་དབུས་གཞུང་གི་ས་གནས་དེ་བ་ལ་སྤྱིར་བཏང་ད་ལྟ་དེ་rare earth ས་རྡོ་དཀོན་པ་གི་གཏེར་ཁ་ཡོད་རེད། དེ་བརྐོ་གི་རེད་ཟེར་དང་། དེ་ནས་འདི་ལ་དྭགས་ནང་ལོགས་ནས་གི་ཆུ་གི་གློག་ཁང་བདུན་རྒྱག་ཡ་གི་དེ་འདྲ་གི་འཆར་གཞི་ཡོད་རེད། གློག་དེ་ཚོ་ཚང་མ་འོ་དེ་ལ་དྭགས་ནས་གི་བེད་སྤྱོད་མ་བཏང་བ་བྱས་ནས་གི་ཕར་རྒྱ་གར་ནང་ལོགས་ལ་བེད་སྤྱོད་བཏང་ཡ་དེ་འདྲ་རེད་ཟེར་ནས་གི་ད་ཁོ་རང་ཚོས་དེ་འདྲ་གི་སྐད་ཆ་བཤད་ནས་གི་ལ་དྭགས་པ་མང་པོ་སེམས་ཁྲལ་བྱ་གི་འདུག་ག་རེ་ཡིན་ཟེར་བ་ཡིན་ན་དེ་བ་ལ་གློག་ཁང་མང་པོ་བརྒྱབ་པ་ཡིན་ན་དེ་ནས་ལ་དྭགས་གི་གྲོང་གསེབ་པ་དེ་ཚོས་སྤོ་དགོས་པ་དང་། གློག་ཁང་རྒྱག་ཡ་དང་དེ་ནས་གཏེར་ཁ་སྔོག་འདོན་ཆེད་དུ་ལ་དྭགས་གི་མི་མ་ཡིན་པ་ས་གནས་གཞན་པ་ནས་གི་མི་མང་པོ་ཞིག་ཅིག་ཡོང་ནས་གི་དེ་ནས་ལ་དྭགས་གི་ཚོང་འཕྲོག་པ་ཙམ་ཞིག་མ་ཟད་ལ་དྭགས་གི་སྐད་ཡིག་དང་རིག་གཞུང་གི་ངོ་བོ་དང་བདག་དབང་ཡིན་པ་ཡིན་ནའང་རིམ་པ་བཞིན་དུ་སོ་སོའི་ས་ཐོག་ནས་གི་སོ་སོ་གི་སྲུང་མི་ཐུབ་པ་དེ་འདྲ་ཅིག་ཆགས་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་རྒྱ་གར་གི་རྩ་ཁྲིམས་ལེའུ་དྲུག་པ་ནང་ནས་ཡོད་པ་གི་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་སྲུང་བྱེད་ཀྱི་རྩ་ཁྲིམས་དེ་ཁོ་རང་ཚོ་ལ་ལག་བསྟར་གནང་ནས་གི་ཁོ་རང་ཚོ་ལ་རང་སྐྱོང་སྤྲད་རོགས་གནང་ཟེར་ནས་གི་ད་ལྟ་རེ་བ་ཞིག་དང་བྱེད་བཞིན་པ་དེ་འདྲ་ཅིག་རེད་ཤག